ད་ད་ལྟ་ང་ཚོ་ཀུན་གླེང་གི་བགྲོ་གླེང་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་བགྲོ་གླེང་གི་ལས་རིམ་གྱི་ནང་དུ་རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་མང་པོ་ཞིག་ཏུ་སློབ་གྲྭ་ཆེ་འབྲིང་ཆུང་གསུམ་དང་ཡང་དེ་བཞིན་དུ་དགོན་པ་ཁག་གི་ནང་གི་བོད་ཀྱི་ཤེས་ལྡན་མི་སྣ་མང་པོ་ཞིག་ལ་དྲག་གནོན་བྱེད་བཞིན་པའི་ཐད་ནས་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་ང་ཚོའི་བགྲོ་གླེང་གི་ལས་རིམ་གྱི་ནང་དུ་སྐུ་མགྲོན་གཙོ་བོ་ལ་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་ནོར་གླིང་གི་ཞིབ་འཇུག་ལས་ཁང་གི་ནང་དུ་ཕྱག་ལས་གནང་མཁན་སྒྲོལ་དཀར་སྐྱབས་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་རྒྱ་གར་གྱི་ལྷོ་ཕྱོགས་ནས་སེ་ར་དགོན་པ་ནས་ང་རང་ཚོའི་ཡང་ཨ་ལགས་ཤིང་བཟའ་རིན་པོ་ཆེ་འདི་གདན་འདྲེན་བྱས་ནས་དེ་རིང་གི་ལས་རིམ་ནང་དུ་མཉམ་ཞུགས་གནང་གི་ཡོད། ད་རིང་གི་ང་ཚོའི་སྐུ་མགྲོན་རྣམ་པ་གཉིས་ཀ་ལ་ཡང་ཐུགས་རྗེ་གནང་ཞུ་རྒྱུ་དང་། ད་རིང་གི་ང་ཚོའི་བགྲོ་གླེང་གི་ནང་དུ་གཙོ་བོ་རྒྱ་ནག་གི་ཤེས་ལྡན་མི་སྣའི་ཐོག་ལ་དྲག་གནོན་བྱེད་བཞིན་པའི་གནས་ཚུལ་བགྲོ་གླེང་ཞུ་ཡ་ཡིན་ཙང་། དཔེ་མཚོན་ཙམ་དུ་ཉེ་ཆར་རང་རྒྱ་ནག་གཞུང་གིས་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་ནང་ལ་ཡང་ཟླ་བ་འདིའི་ཚེས་པ་6་གི་ཉིན་ཀ་ལ་ཡང་སློབ་མ་སྐད་གྲགས་ཅན་གཉིས་འཇུ་བཟུང་བྱས་ཡོད་རེད། ཡང་མདོ་སྨད་ཀྱི་རྨ་ཆུ་བོད་རིགས་སློབ་འབྲིང་གི་སློབ་ཕྲུག་ཚོས་རྔམ་སྟོན་ཁྲོམ་སྐོར་བྱས་པ་ལ་བརྟེན་ནས། དེ་ནས་སློབ་ཕྲུག་གཉིས་འཛིན་བཟུང་བཀག་ཉར་བྱས་པ་དང་། དེ་བཞིན་དུ་སློབ་གྲྭ་དེ་གའི་འགན་འཛིན་དང་འགན་འཛིན་གཞོན་པ་ལ་སོགས་པ་ཡང་གོ་གནས་ནས་མར་ཕབ་པ་ཡོད་པ་རེད། ད་ག་ནང་བཞིན་ཨ་མདོ་རྔ་བ་ཁུལ་གྱི་འབར་ཁམས་དགེ་ཐོས་སློབ་གྲྭའི་གི་དགེ་རྒན་གསུམ་ཀྱང་འཇུ་བཟུང་བྱས་པ་དང་། སྐབས་དེ་དུས་གསུམ་བཅུའི་དུས་དྲན་གྱི་ཉིན་ཀ་ལ་ཡང་ལས་འགུལ་སྤེལ་བའི་ཉེས་པ་བཙུགས་ཡོད་པ་རེད། ཡང་ད་རུང་ཁམས་ནགས་ཤོད་ཀྱི་འབྲི་རུ་རྫོང་དུ་སློབ་ཆུང་གི་སློབ་མ་20་ཙམ་གྱིས་རྔམ་སྟོན་ཁྲོམ་སྐོར་བྱས་པ་ལ་བརྟེན་ནས་སློབ་མ་20་ཙམ་རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་བྱས་ཏེ་ཕ་མ་རྣམས་ལ་ཡང་འདྲི་རྩད་བྱས་ཡོད། ཡང་ཁམས་གསེར་རྟ་རྫོང་གི་ཁུལ་ལ་ཡང་དགེ་འདུན་པ་མང་པོ་ཞིག་འཇུ་བཟུང་བྱས་པ་དང་། ད་ག་ནང་བཞིན་དགོན་པ་དེའི་ཐོག་ལ་ཡང་དམ་དྲག་སོགས་མུ་མཐུད་བྱེད་བཞིན་པའི་གནས་སྟངས་ཤིག་ཆགས་ཡོད་རེད། གནས་ཚུལ་དེ་ཚོ་ནི་ད་ལྟ་ཉེ་ཆར་རང་བོད་ནང་བྱུང་པའི་གནས་ཚུལ་ཞིག་རེད། བྱས་ཙང་དེ་ཚོར་ལྟ་དུས་ཙམ་པ་རྒྱ་ནག་གཞུང་གིས་ཤེས་ལྡན་མི་སྣའི་ཐོག་ལ་ཡང་དྲག་གནོན་གྱི་ལས་འགུལ་ཤུགས་ཆེ་ཞིག་སྤེལ་བཞིན་པའི་རྣམ་པ་འདུག་བྱས་ཙང་དང་པོ་དེ་ལ་ང་ཚོའི་ད་རིང་གི་སྐུ་མགྲོན་གཙོ་བོ་གཅིག་རྒྱ་གར་ལྷོ་ཕྱོགས་ནས་ཤིང་བཟའ་རིན་པོ་ཆེ་གདན་འདྲེན་ཞུས་ཡོད། བྱས་ཙང་ཤིང་བཟའ་རིན་པོ་ཆེ་མཆོག་ནས་ཉེ་ཆར་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་ནང་ལ་ཡང་སློབ་ཕྲུག་སྐད་གྲགས་ཅན་གཉིས་ཐུབ་པའི་སློབ་ཕྲུག་ཚོའི་ཐོག་ལ་དྲག་གནོན་བྱས་པའི་གནས་ཚུལ་དེ་ཚོ་རིན་པོ་ཆེ་གིས་དྲ་རྒྱ་འོད་སྣང་གི་ནང་གནས་ཚུལ་སྤེལ་མ་ཟད། གསར་འགྱུར་བརྒྱུད་ལམ་མང་པོ་ཞིག་གི་ནང་ལ་ཡང་གནས་ཚུལ་དེ་ཚོ་མཁོ་སྤྲོད་གནང་ཤག་བྱས་ཙང་སྔོན་ལ་ཡང་ང་ཚོས་རིན་པོ་ཆེ་དང་བཀའ་མོལ་ཞུ་གི་ཡིན། རིན་པོ་ཆེ། ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་ནང་ལ་ཡང་སློབ་ཕྲུག་སྐད་གྲགས་ཆེ་གཉིས་འཇུ་བཟུང་བྱས་པ་དེ་ཁོ་གཉིས་སུ་སུ་རེད། རིན་པོ་ཆེ་ངོ་སྤྲོད་ཞིག་གནང་རོགས་གནང་། ད་ལྟ་ནུབ་བྱང་ནང་ལ་ཞུ་ཡ་དེ་ད་ང་ཚོ་གི་ནམ་རྒྱུན་རྙིང་མ་བེད་སྤྱོད་བཏང་ཡ་ལ་ཨ་ནི་ཐི་རང་དང་ཞོགས་ལྗང་ལབ་ཡོད་རེད། མིང་ངོ་ནི་དེ་ལ་ཨ་ནི་བཀྲ་ཤིས་རབ་བརྟན་དང་ཨ་ནི་འབྲུག་ལོ་ལབ་དགོས་རེད། ཨ་ནི་ཁོ་གཉིས་ད་ལྟ་ཁ་སང་ཉེ་ཆར་ཨ་ནི་ཁོ་ཚོ་གི་ད་ལྟ་སློབ་གྲྭ་གི་ཉལ་ཁང་ནང་ལོགས་ལ་ཨ་ནི་ཧོབ་ཏེ་ཁ་ལ་ཁོ་ཚོ་དམག་མི་ད་ཉེན་རྟོག་པ་16་ཙམ་འཛུལ་ནས་ཨ་ནི་ཁོ་ཚོ་སློབ་གྲྭ་གི་དེ་ཉལ་ཁང་ཆ་ཚང་ལ་སྔོག་བཤེར་བྱས་ནས། སྔོག་བཤེར་བྱས་པ་ཙམ་མ་ཡིན་པར་ཨ་ནི་བོད་ཡིག་གི་དེབ་ད་ག་ཡོད་ཚད་ཆ་ཚང་ཨ་ནི་ཁོ་རང་ཚོ་གི་ཕར་ཁྱེར། འདིའི་སྒང་ལ་ཨ་ནི་ཉི་མ་ཉི་མ་གི་ལེགས་བཤད་བྲིས་ས་གི་ཨ་ནི་ཤོག་གུ་སྒང་ལ་བོད་ཡིག་ཡོད་རྒྱུ་ཆ་ཚང་ཁྱེར། ཨ་ནི་ཁ་པར་དང་དེ་བཞིན་དུ་ཨ་ནི་ཅིག་ཁོ་ཚོ་གི་ད་ལྟ་ང་ཚོ་འདི་རྩིས་འཁོར་དང་དེ་འདྲའི་ཆ་ཚང་ཨ་ནི་རྒྱ་ནག་གི་མ་ ག་ཚོད་ཉེན་རྟོག་པས་ཁྱེར་ཤག་དེ་ནང་བཞིན་ཨ་ནི་ཁོ་གཉིས་འཇུ་བཟུང་བྱས་ཤག་དེ་མ་ཡིན་པའི་ཨ་ནི་སློབ་གྲྭ་མང་པོ་ཅིག་ལ་དེ་སྔོག་བཤེར་བྱས། ཨ་ནི་ཆ་ཚང་པོ་ཞེ་པོ་ཅིག་ཨ་ནི་བཟོ་ཡོད་པ་གི་གནས་ཚུལ་ཡོད། ད་ཁ་སང་བྱུང་རེད། ལགས་སོ། རེད། ཤིང་བཟའ་རིན་པོ་ཆེ། ད་ལྟ་ཁོ་རང་གཉིས་ཀ་གནས་སྟངས་ག་འདྲ་ཞིག་ཡིན་པ་ད་གོ་ཐུབ་ཀྱི་འདུག། ད་ད་ལྟའི་ཆ་ལ་ཁོ་ཚོ་གནས་ཚུལ་ག་གེ་འབྲེལ་བ་བྱེད་ཐུབ་མི་འདུག་ད་ནུབ་བྱང་འདྲ་བོ་ཅིག་ཡིན་ན་ནུབ་བྱང་ལ་ད་དམག་མི་གི་དམ་དྲག་ཞེ་པོ་ཅིག་བྱེད་ཀྱི་ཡོད་པ་གི་གནས་ཚུལ་འདུག་ཨ་ནི་ཅིག་ཕྱི་ལོགས་ལ་མཐོང་ཚུལ་ཙམ་ཙམ་མ་གཏོགས་ཨ་ནི་ནང་ལོགས་ཀྱི་མི་ཕྱིན་ཕྱི་ལོགས་བཏང་གི་མི་འདུག་ཟེར་དེ་ཅིག་དེ་གནས་ཚུལ་དང་དེ་ཚོ་ཅིག་གསལ་བོ་གོ་ཐུབ་མི་འདུག། ལགས་སོ། རིན་པོ་ཆེ། ད་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་ནང་ལ་ཡ་ད་ལྟ་གོང་ལ་ཡ་རིན་པོ་ཆེས་གསུངས་པའི་འཇུ་བཟུང་བྱས་པའི་སློབ་ཕྲུག་གཉིས་དེ་འཇུ་བཟུང་བྱེད་དགོས་ཡ་རྒྱུ་མཚན་གཙོ་བོ་གཅིག་དེ་ཁོ་གཉིས་གཉིས་ཀས་ད་སློབ་གྲྭ་དེའི་གི་དུས་དེབ་ཤར་དུང་རེ་ཟེར་ཡ་དེའི་སྒང་ལ་རྩོམ་བྲིས་པའི་རྐྱེན་གྱིས་ཡིན་པའི་གནས་ཚུལ་དེ་འདྲའི་ཐོན་འདུག་དེ་འདྲ་རེད་འདུག་ཨེ་རིན་པོ་ཆེ། ད་དེ་གནས་ཚུལ་ང་ཚོ་ད་ལྟ་གསལ་བོ་གི་ཧ་གོ་མ་སོང་། བརྒྱ་ཆ་100་ཤར་དུང་རེ་སྒང་ལ་བྲིས་ཡ་རེད་ལབ་ཐུབ་ཀྱི་མ་རེད། དཔེ་བཞག་པ་ཡིན་ན་ཐི་རང་འདྲ་བོ་ཡིན་ན་ཨ་ནི་སྔོན་མ་ཁྲག་ཡིག་ལབ་ཡ་དེ་བྲིས་ནས་རྙོག་དྲ་བྱུང་ཡོད་རེད། ཨ་ནི་དེ་བཞིན་དུ་ཉེ་ཆར་ཡིན་ན་ཁོ་རང་གི་ཨ་ནི་མི་རིགས་སྐོར་ལ་ཨ་ནི་དེ་འདྲའི་གི་ཅིག་རྩོམ་ཡིག་བྲིས་ཡ་དང་དེ་འདྲ་མང་པོ་གནང་གི་ཡོད་རེད། དེ་བཞིན་དུ་ཞོགས་ལྗང་ཡིན་ན་ཨ་ནི་སྔོན་མ་ནས་ཨ་ནི་ཅིག་རྩོམ་ཡིག་དེ་འདྲ་མང་པོ་ཨ་ནི་ཕྱི་ལོགས་ཀྱི་དྲ་རྒྱ་ང་ཚོའི་དྲ་རྒྱའི་སྒང་ལ་ཁོ་རང་གི་རྩོམ་ཡིག་དཔེ་མང་པོ་སྤེལ་ཡོད་རེད། ཨ་ནི་དེའི་ནང་བཞིན་ཨ་ནི་ཁོ་རང་ཚོ་དམིགས་ཡུལ་ལ་ད་ནུབ་བྱང་གི་ད་ལྟ་རང་མོས་གླེང་སྟེགས་ལབ་ཡ་ཅིག་ཡོད་རེད། དེ་ཨ་ནི་ཕྱིས་སུ་ད་རྒྱ་ནག་གི་བཀག་ཡ་འདི་བྱས་དུས་ཁོ་ཚོ་དེའི་སྒང་ལ་ཨ་ནི་ ཤུགས་ཆེན་པོ་ཨ་ནི་ཅིག་ཤུགས་རྒྱབ་ཡ་དང་དེ་འདྲ་མང་པོ་ཅིག་ཡོད་རེད། ཨ་ནི་དེ་འདྲའི་རྒྱུ་རྐྱེན་ཡིན་སྲིད་ཀྱི་རེད། ད་དེ་འདྲའི་རྒྱུ་རྐྱེན་མང་པོ་མང་པོ་ཅིག་ཏན་ཏན་ཡོད་སྲིད་ཀྱི་རེད་དྲན་གྱི་འདུག་ལགས་སོ། རེད། ནི་ཤིང་བཟའ་རིན་པོ་ཆེ། ད་ད་རུང་ད་ཕྱི་ལོ་2008་ཀྱི་ལོ་དེ་ལ་བོད་ཀྱི་ས་ཁུལ་ཡོངས་རྫོགས་སུ་ཅིག་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་བྱུང་བའི་སྐབས་དེ་ལ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་ནང་དུ་ཡང་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་བྱུང་བ་དང་། དེར་མ་ཟད་ད་རུང་སྐབས་དེར་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་ནང་དུ་ཅིག་རས་གཞི་ཆེན་པོ་ཞིག་གི་སྒང་ང་བོད་མིའི་སྐྱིད་སྡུག་མཉམ་མྱོང་ཟེར་ནས་དེ་མོ་གི་དར་ཡིག་ཆེན་པོ་ཞིག་ཁུར་ནས་སོང་བ་དེ་ད་ལྟ་ཅིག་ད་བོད་ཀྱི་སྤྱི་ཚོགས་ནང་དུ་ག་ས་གང་ལ་ཁྱབ་ཡོད་པ་ཞིག་རེད། ད་ད་ཐེངས་ཁོ་རང་གཉིས་ཅིག་འཛིན་བཟུང་བཀག་ཉར་བྱས་ཡ་དང་། དེ་འཕྲོ་གི་བོད་ཀྱི་ད་སློབ་མ་ཚང་མ་གི་ཉལ་ཁང་ཚང་མ་ལ་སྔོག་བཤེར་བྱས་ཡ་ད་ཅིག་ཕྱི་ལོ་2008་ཀྱི་རྔམ་སྟོན་ཁྲོམ་སྐོར་དེ་དང་ཅིག་འབྲེལ་བ་ཡོད་པ་ཞིག་ལ་དགོངས་ཀྱི་འདུག་ད་100%་འབྲེལ་བ་ཡོད་རེད་ལབ་ན་ང་ཚོ་བཤད་ཐུབ་མ། ད་འབྲེལ་བ་ཡོད་མ་རེད་ལབ་ན་ཏན་ཏན་འབྲེལ་བ་ཅིག་ཆགས་ཡོད་ཀྱི་རེད་དྲན་གྱི་འདུག་ཡིན་ན་ཡང་ཨ་ནི་ཉེ་བའི་ཆར་2008་ཀྱི་ཨ་ནི་ད་རྔམ་སྟོན་ཁྲོམ་སྐོར་བོད་ཨ་ནི་ཆོལ་ཁ་གསུམ་ལ་བྱུང་བ་རེད། ད་ཡིན་ན་ཡང་དེ་བྱུང་ཡ་དེ་མང་ཆེ་ཞིག་ཨ་ནི་ཅིག་མི་མང་དང་དེ་འདྲའི་ལངས་ཡོད་རེད། ད་དེ་སློབ་གྲྭ་ཁག་ག་མ་ག་ལ་གང་འཚམ་ཅིག་ལངས་པ་རེད། ད་ཡིན་ན་ཡང་ཕྱིས་སུ་ད་ཅིག་ང་ཚོ་རྒྱུན་མཐུད་ནས་སློབ་གྲྭ་ཁག་ཡིན་ན་ཅིག་ཕྱི་ལོགས་ལ་ཤེས་ཡོན་གྱི་སྒང་ནས་ཨ་ནི་དེང་དུས་ཀྱི་ཅིག་ད་ཚན་རིག་དང་དེ་འདྲའི་མང་པོ་ཅིག་ག་རེ་ཟེར་དགོས་རེད། ད་དྲ་རྒྱ་དང་འདི་ཚོ་འགྲོ་སྟངས་དང་འདི་ཚོ་ཚིག་མགོ་མང་པོ་བྱེད་ཀྱི་ཡོད་དུས་ཕྱི་ལོགས་ལ་ཅིག་འབྲེལ་འདྲིས་མང་པོ་བྱེད་ཀྱི་ཡོད་པ་དེ་འདྲའི་གི་གནས་ཚུལ་ལ་བརྟེན་ནས་ཨ་ནི་བོད་ནང་ལ་ད་ལྟ་ཡི་ཤེས་ལྡན་མི་སྣ་མང་པོ་ཅིག་ཨ་ནི་རྒྱ་མིའི་གི་ད་ཅིག་དམིགས་བསལ་གྱི་ལྟ་རྟོག་བྱེད་དགོས་ཡ་ཅིག་དང་། ཨ་ནི་ཅིག་སྔོན་མ་ཡིན་ན་ང་ཚོ་གྲྭ་བ་ལ་ཅིག་དམིགས་བསལ་གྱི་ལྟ་སྟངས་ཅིག་ཟིན་བསྡད་ཡོད་རེད། དེ་ནང་བཞིན་ཨ་ནི་ད་ཁ་ཕྱོགས་དེ་ཕར་ཤེས་ལྡན་མི་སྣ་གི་སྒང་ལ་བསྒྱུར་ཡ་ཅིག་ཨ་ནི་ཅིག་ཡོང་དུས་ཨ་ནི་ཅིག་སློབ་གྲྭ་ད་ལྟ་ནུབ་བྱང་གཅིག་པོ་མ་ཡིན་པའི་སློབ་གྲྭ་ཁག་མང་པོ་ཅིག་ལ་ཨ་ནི་ཉེ་ཆར་དཀའ་ངལ་འཕྲད་དང་འཕྲད་བཞིན་པ་རེད། དེ་ཚོ་ཆ་ཚང་ཨ་ནི་རྒྱ་ནག་གཞུང་གི་ཨ་ནི་ཅིག་སྲིད་ཇུས་རང་ཕར་ཅིག་ཁ་ཕྱོགས་དེ་བསྒྱུར་བཅོས་འགྲོ་གི་འདུག་དྲན་གྱི་འདུག་རེད་རེད་རེད། ད་ད་ལྟ་ང་རང་ཚོས་བསྟན་བཞིན་པ་གི་བརྙན་པར་འདི་ནི་ད་ཕྱི་ལོ་2008་ཀྱི་ལོ་དེ་ལ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་ནང་དུ་ད་བོད་རིགས་སྡེ་ཚན་གྱི་སློབ་མ་རྣམས་ཀྱིས་རྔམ་སྟོན་ཁྲོམ་སྐོར་བྱེད་བཞིན་པའི་གནས་ཚུལ་ཡིན་པ་དང་། ད་ད་ལྟ་མཐོང་བཞིན་པའི་ཀྱི་རས་དར་ཆེན་པོ་ཞིག་གི་ངོས་ལ་ད་བོད་མིའི་སྐྱིད་སྡུག་མཉམ་མྱོང་ཟེར་ནས་ཡི་གེ་དེ་ཕར་ཁུར་ནས་འགྲོ་བཞིན་པའི་ད་རྔམ་སྟོན་ཁྲོམ་སྐོར་བྱེད་བཞིན་པའི་སྐབས་འདིར། འདི་ནི་ད་རག་བར་དུ་ད་ཅིག་བྱས་ན་ཅིག་ཕྱི་ལོགས་ལ་ཐད་ཀར་དུ་འདི་གའི་བསྟན་པ་བྱས་ན་ཐེངས་དང་པོ་དེ་ཆགས་ཀྱི་ཡོད། ད་ག་ནང་བཞིན་ནུབ་བྱང་མི་རིགས་སློབ་གྲྭ་ཆེན་པོའི་ལས་འགུལ་ད་ལྟ་གོང་དུ་རྣམ་པ་ཚོས་གཟིགས་པ་དེའི་ནང་ལོགས་ལ་ཡ་ཨ་ནི་མཉམ་ཞུགས་བྱེད་མཁན་གཙོ་བོའི་གྲས་དེ་ད་ལྟ་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་གྱི་རྩོམ་པ་པོ་བཀྲ་ཤིས་རབ་བརྟན་ལགས་དང་ད་ག་ནང་བཞིན་ཞོགས་ལྗང་ལགས་ཁོ་གཉིས་གཉིས་ཀ་དེའི་ནང་ཡོད་པ་ཅིག་རེད་འདུག་ཨ་ནི་རིན་པོ་ཆེ་ད་ད་ལྟ་གོང་ལ་ཡ་རིན་པོ་ཆེ་གིས་ངོ་སྤྲོད་གནང་སོང་། དཔེར་ན་བཀྲ་ཤིས་རབ་བརྟན་ལགས་ཡང་མིན་ན་ཐེབས་རང་ཞུ་བ་ད་སྨྱུག་མིང་ལ་ཡ་ཁོ་རང་གིས་བྲིས་པའི་ཁྲག་ཡིག་ཟེར་ཡག་གི་དེབ་འདི་ད་བོད་ནང་ལོགས་ལ་ཡ་1000་ཙམ་ཅིག་འགྲེམས་སྤེལ་བྱེད་ཐུབ་བྱུང་ཡོད་ས་རེད། ཡིན་ནའི་ལས་དེའི་ནང་ལོགས་ནས་500་ཅིག་བཙོང་ཐུབ་པ་དང་ད་ག་ནང་བཞིན་500་ཙམ་ཅིག་ད་རྒྱ་ནག་གཞུང་ནས་ཡར་ཕོག་པ་དེ་འདྲས་ཀྱི་གནས་ཚུལ་འོད་ཟེར་ལགས་དྲ་རྒྱ་ལ་སོགས་པའི་ཁོག་ལ་གནས་ཚུལ་ཡར་འགྲེམས་སྤེལ་བྱས་ཤག་དེ་ཚོའི་ནང་ལོགས་ལ་ཡང་དེབ་དེའི་ནང་ལོགས་ལ་ཁྲག་ཡིག་ཟེར་དུས་ད་སྤྱིར་བཏང་ད་བོད་ནང་གི་བོད་མི་ཚེ་སྲོག་ཤོར་བ་རྣམས་ཀྱི་ལོ་རྒྱུས་ཡིན་པའི་རྣམ་པ་ཅིག་འདུག་ཡིན་ནའི་ནང་དོན་འདི་ང་ཚོའི་གསན་མཁན་རྣམ་པར་ངོ་སྤྲོད་ཞིག་གནང་དང་། རིན་པོ་ཆེ་ཁྲག་ཡིག་གི་ནང་དོན་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་ན། ཁྲག་ཡིག་དེ་ད་ནང་དོན་གཙོ་བོ་ལབ་ན་དགོངས་དག་ང་ཁྲག་ཡིག་དེ་མཐོང་མ་མྱོང་ར། ཨ་ནི་ཁོ་རང་ཚོ་དེ་དྲ་རྒྱའི་སྒང་ནས་ད་ལྟ་མར་ཐོན་ཐུབ་མི་འདུག་འདི་ལ་བརྟེན་ནས་ད་ཉེ་ཆར་རྡ་རམ་ས་ལ་ལ་ད་ལྟ་ཁྲག་ཡིག་དེ་ཐོན་ནས་ཨ་ནི་ཁོ་རང་ཚོ་དེ་བཀྲམ་ཚར་ཤག་ད་གཙོ་བོ་དེ་སྙན་རྩོམ་གྱི་ལམ་ནས་ཨ་ནི་ཁོ་ད་བོད་ཀྱི་ཨ་ནི་ཅིག་ད་2008་ཀྱི་ལོ་ལ་བྱུང་ཡ་གི་གནས་ཚུལ་འདི་ཚོ་ཨ་ནི་ཁོ་རང་གི་སེམས་ཚོར་ཨ་ནི་གཙོ་བོ་མར་སྙན་ངག་གི་ལམ་ནས་དྲངས་ཡོད་པ་ཅིག་ཡིན་ས་རེད་དྲན་སོང་། ཨ་ཧ་ལགས་སོ། རེད་རེད། ད་གོང་དུ་ང་རང་ཚོས་ངོ་སྤྲོད་ཞུ་ས་དེ་ནི་ཅིག་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་དེ་ད་བོད་ཀྱི་སློབ་གྲྭ་ཆེན་མོ་ཞིག་ཡིན་པའི་ཆ་ནས་ཡང་རྒྱ་ནག་གི་སློབ་གྲྭ་ཆེན་མོ་དེ་གི་ནང་གི་སློབ་ཕྲུག་ཚང་མ་ལ་ཡང་ཅིག་དྲག་གནོན་དང་དམ་དྲག་བྱེད་བཞིན་པའི་གནས་ཚུལ་རེད། ཡང་དེ་བཞིན་དུ་རྒྱ་ནག་གཞུང་གིས་ད་རུང་བོད་ཀྱི་ས་ཁུལ་གྱི་ད་སློབ་གྲྭ་འབྲིང་བ་དང་ཡང་ན་སློབ་ཆུང་གི་སློབ་མ་ཚང་མ་མང་པོ་ཞིག་ལ་ཡང་ཅིག་དྲག་གནོན་བྱེད་བཞིན་པའི་གནས་ཚུལ་ཅིག་ཡོང་བཞིན་པ་རེད། དེ་རིང་ང་རང་ཚོའི་སྐུ་མགྲོན་གཙོ་བོ་གཞན་ཞིག་ནི་ད་བཞུགས་སྒར་རྡ་རམ་ས་ལ་ནས་མཉམ་ཞུགས་གནང་གོ་ནོ་སྒྲོལ་དཀར་སྐྱབས་ཡིན། དེ་སྒྲོལ་དཀར་སྐྱབས་ལགས། ད་ཉེ་ཆར་གསར་འགྱུར་བརྒྱུད་ལམ་ཁག་མང་པོ་ཞིག་ཐོན་པ་ལྟར་ན་ཅིག་རྨ་ཆུ་སློབ་འབྲིང་གི་སློབ་ཕྲུག་ཟེར་བ་གཉིས་ད་ཚེ་རིང་དོན་གྲུབ་ཟེར་བ་གཅིག་དང་ཐུབ་བསྟན་ཉི་མ་ཟེར་བ་གཉིས་འདིའི་ཚེས་པ་6་གི་ཉི་མ་དེ་ལ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་གནས་ཚུལ་ཅིག་ཡོད་གི། ཁོ་རང་གཉིས་འཛིན་བཟུང་བྱེད་དགོས་ནོ་དགོས་པ་རྒྱུ་མཚན་ད་ཆི་ཟིག་དགོས་ཡིན་ན། ལགས་རེད། ད་ཁོང་གཉིས་འཛིན་བཟུང་བྱས་ཡ་དེ་ད་ལོ་གི་འདི་རེད། སྤྱི་ཟླ་3་པ་གི་ཚེས་པ་14་གི་ཉི་མ་རྨ་ཆུ་རྫོང་བོད་རིགས་སློབ་འབྲིང་གི་ད་ཞི་བའི་ངོ་རྒོལ་སྐད་འབོད་བྱེད་ཡ་གི་དེའི་ནང་ལོགས་ལ་གཙོ་བོ་གི་འགོ་ཁྲིད་ནས་གི་ད་ལྟ་མི་མང་དང་མ་སོང་ན་བཙུགས་བྱས་བྱས་ནས་ཁ་ས་སློབ་གྲྭ་ནང་ནས་ཕྱིར་འབུད་བཏང་། ཕྱིར་འབུད་བཏང་པའི་མ་ཚད་ད་ལྟ་ས་གནས་ཀྱི་ཉེན་རྟོག་པ་གི་འཛིན་བཟུང་བྱས་ནས་རྨ་ཆུ་རྫོང་བཀག་ཉར་ཁང་གི་ནང་ལ་ད་ལྟ་བཙོན་འཇུག་བྱས་བསྡད་པ་ཅིག་རེད་ལགས། རེད་རེད། ད་ལྟ་ད་ང་ཚོས་བསྟན་བཞིན་པ་འདི་ནི་ད་འདིའི་རྨ་ཆུ་སློབ་འབྲིང་གི་ད་འགོ་ཁྲིད་དང་འགོ་ཁྲིད་གཙོ་བོ་དང་དེ་འཕྲོ་འགོ་ཁྲིད་གཞོན་པ་གཉིས་ཀྱི་པར་ཅིག་རེད། ན་ངོ་རྒོལ་གྱི་སྐད་འབོད་དེ་ལ་བརྟེན་ནས་ཅིག་ཁོ་རང་ཉིད་ལ་དཀའ་ལས་ཆེན་པོ་ཞིག་འཕྲད་ཡོད་པའི་གནས་ཚུལ་ཅིག་ཡོད་ག་ད་ཅི་ཟེར་རེད། ད་ངོ་རྒོལ་བྱས་ནས་དེ་སློབ་གྲྭ་གི་སློབ་ཕྲུག་ཅིག་སློབ་ཕྲུག་གི་ངོ་རྒོལ་བྱས་པའི་ཉེར་ལེན་རྒྱུ་མཚན་དེ་ལ་བརྟེན་ནས་ད་ལྟ་རྒྱ་ནག་དབུས་གཞུང་གི་མར་ཁོང་རྨ་ཆུ་རྫོང་བོད་རིགས་སློབ་འབྲིང་གི་སློབ་གཙོ་དང་པོ་སྐྱབས་ཆེ་བདེ་སྒྲོན་དང་སློབ་གཙོ་གཉིས་པ་རྡོ་རེ། ད་ནང་བཞིན་སློབ་གཙོ་གཉིས་པ་གཞོན་པ་གཞན་པ་ཅིག་ལ་ཕ་ཡུལ་ཀླུ་ཆུ་ནས་ཡིན་པའི་ཆོས་སྐྱོང་ཚེ་བརྟན། ཁོ་རང་གསུམ་ཆ་མར་ལས་གནས་ནས་ཕབ་པ་རེད། ད་ཁོ་རང་གསུམ་ཆ་མར་ལས་གནས་ནས་ཕབ་དགོས་ཡ་གི་རྒྱུ་མཚན་དེ་ཁྱེད་རང་ཚོས་ལས་ཀའི་སྒང་ལ་འགན་འཁྱེར་ཐུབ་མི་འདུག་ཟེར། སློབ་གྲྭ་གི་ནང་ལ་ལས་འགན་ཏག་ཏག་ཅིག་སྒྲུབ་ཐུབ་མི་འདུག་ཟེར་ཏེ། ད་མ་གཞི་གཅིག་ག་རེ་ཟེར་དགོས་རེད། ནག་ཉེས་རོ་གཙོ་བོ་དེ་དེ་འདྲས་ཅིག་བཙུགས་ནས་ཨ་ནི་དེའི་སྒང་ནས་མར་ལས་གནས་ནས་ཕབ་པ་རེད། ཁོང་ཚོ་ལས་གནས་ཕབ་ཡ་གི་རྒྱུ་མཚན་གཙོ་བོ་དེ་དེ་བགྲང་གི་འདུག་ལགས། ལགས་སོ།